སེམས་བཟང་ཅན་གྱི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ཛ་དྲག་ཅན་གྱི་ཨ་ནི་གནས་ཚུལ་ཞིག་འདུག་ཁྱེད་རང་ཚོ་ལ་ཞུ་དགོས་བསམ་སོང་རེད་པ། ད་དེ་མི་སྲོག་སྐྱོབ་པའི་གི་ཨ་ནི་གནས་ཚུལ་རེད་ཤག་གནས་ཚུལ་ཛ་དྲག་ཆེན་པོ་ཞེ་པོ་ཅིག་སྐུ་ཞབས་ལགས་ཤིག་འདུག་ཁོང་གིས་ང་འབྲེལ་བ་གནང་སོང་། ཝ་ཙབ་བརྒྱུད་བྱས། ཁོང་གིས་བརྙན་ཐུང་ཅིག་བཟོ་རོགས་བྱེད། བུ་མོ་རང་བརྙན་ཐུང་མང་པོ་བཟོ་གི་འདུག་ཨ་ནི་ད་ཁྱབ་ཆེན་པོ་དམིགས་བསལ་གྱི་དགོན་སྡེ་ཁག་གི་ཨ་ནེ་ལགས་དང་སྐུ་ཞབས་ལགས་རྣམ་པ་ཚོས་གཟིགས་ཀྱི་ཡོད་རེད་གསུང་གི་རེད་པ། ཨ་ནི་བོད་གཞིས་ཆགས་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་གཟིགས་ཀྱི་འདུག་ཨ་ནི་གནས་ཚུལ་འདི་ག་རེ་འདུག་ཞུས་པ་ཡིན་ན། ད་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་དགོན་པ་རེད་པ། ཨ་ནི་ཁམས་ཚན་དེ་ག་རེ་འདུག་ཞུས་པ་ཡིན་ན། ཕུ་ཁང་ཁམས་ཚན་ནང་ཡོད་པའི་དགེ་བཤེས་བློ་བཟང་ཐབས་མཁས་ལགས་ཁོང་དང་འབྲེལ་བ་ཡོད་པའི་གནས་ཚུལ་ཞིག་རེད་ཤག་གནས་ཚུལ་དེ་ག་རེ་འདུག་ལབ་ཡིན་ན། དགེ་བཤེས་བློ་བཟང་ཐབས་མཁས་ལགས་ཁོང་ད་སྟབས་མ་ལེགས་པ་ཅིག་རྐྱེན་བྱས་རེད་པ། ཨ་ནི་མཁལ་མ་གཉིས་ཀ་ལོ་འཕྲོ་བརླག་ཕྱིན་ཤག་ཟེར་བ། མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་རྗེས་དུས་རྒྱུན་དུ་ཧུབ་ལི་ལ་ཐད་རྗེས་ཨ་ནི་ཌའི་ལི་སིས་ན་ཟེར་གྱི་འདུག་མཁལ་མ་གཙང་མ་བཟོས་དེ་འདྲས་གནང་རྗེས་རེད་པ། ཨ་ནི་འདི་གཟུགས་པོ་སྐྱོ་པོ་ཆགས་ཡ་ད་དཀའ་ལས་ཞེ་པོ་ཅིག་ཡོད་ས་རེད། ཨ་ནི་ཨེམ་ཆི་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། བདུན་ཕྲག་གཅིག་ལ་ཐེངས་མ་གཉིས་བཏང་དགོས་རེད་ཟེར། དེ་རིང་ཁ་སང་རེད་པ། དེ་ནས་ད་ཐེངས་མ་གསུམ་བཏང་དགོས་རེད་ཟེར། མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་འདུག་བ། བྱས་ཙང་ཨ་ནི་དགེ་བཤེས་ལགས་ཀྱིས་དེ་རིང་གུས་མོ་ལ་ཨ་ནི་འབོད་སྐུལ་གནང་བྱས་རེད་པ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཨ་ནི་སེམས་བཟང་ཅན་གྱི་བོད་རིགས་སྤུན་ཟླ་འདྲ་ཡོད་པ་ཡིན་ན། ཁོང་ལ་མཁལ་མ་སྦྱིན་པ་བཏང་མཁན་ཅིག་ཡོད་པས་ཟེར་བྱས་ནས་གསལ་བསྒྲགས་བྱེད་རོགས་བྱེད་གསུང་གི་རེད་པ། གུས་མོས་ད་གུས་མོའི་བོད་སྐད་གླེང་སྟེགས་ཀྱི་ཨ་ནི་གར་སྟེགས་འདི་བེད་སྤྱད་བྱས། དེ་ནས་དགེ་བཤེས་ལགས་ཁོ་རང་གིས་ཨ་ནི་བཀའ་མོལ་གནང་རྒྱུ་ཅིག་ཡོད་རེད། འདི་གསན་རོགས་གནང་། ང་དེ་ནས་ཕུ་ཁང་བློ་བཟང་ཐབས་མཁས་ཟེར་མཁན་ནས་ཡང་ནས་འཛམ་གླིང་ཁག་གི་ཡང་ནས་གསན་གཟིགས་ཞུ་མཁན་རྣམ་པ་ཡོངས་ལ་ཡང་དེ་ནས་སྒོ་གསུམ་གུས་པའི་སྒོ་ནས་ཡང་ནས་སྙན་སེང་ཞུ་ཡ་ལ། ད་སྟབས་མ་བདེ་བ་ཅིག་ལ་དེ་ནས་ངའི་མཁལ་མ་དེ་ལས་ལོ་མང་པོ་གནོད་སྐྱོན་ཤོར། ད་ཁྲག་རྩ་ནས་ལོ་གཅིག་དང་ཟླ་བ་6་ཙམ་ཆགས་ཀྱི་ཡོད་ནོ། དེ་ནས་མཁལ་མ་དེ་སྐྱུག་རུ་སྐྱུག་རུ་འོ། གཟའ་འཁོར་གཅིག་ནས་ཚར་གཉིས་རེད། ད་ཚར་གསུམ་རྩ་ནས་ཟེར་ནོ་དེ་ལབ་གི་ནོ། དེ་ནས་བྱས་ཏེ་དང་པོ་ཉིད་ནས་དེ་ནས་ཨ་ནི་འཛིན་གྲྭ་གཅིག་པ་རྒན་ཡོན་ཏན་ཕུན་ཚོགས་དང་ཚུལ་ཁྲིམས་མཐར་ཕྱིན། དོན་གྲུབ་ཁོ་ཚོ་གསུམ་གྱིས་ད་ཁྱེད་རང་མཁལ་མ་བརྗེ་པོ་བརྗེ་ཡ་འགོ་བཙུགས་ཞུ་གི་མི་འདུག་ཁྱེད་རང་སྡུག་རུ་སྡུག་རུ་འགྲོ་གི་རེད། ད་ངས་དེ་ཚུད་ན་ངའི་དོན་དག་ལ་མི་མཁལ་མ་སྐྱོན་བྱས་ནས་རྩ་བ་ནས་འགྲིག་གི་མི་འདུག་ད་ངས་ལན་འདྲ་འདྲ་འབྲི་ཡ་ཡོད་ན་འགྲིག་གི་མི་འདུག་དེ་འགྲིག་གི་མི་ཉན་ཟེར་ནས། ཨ་ནི་འདྲ་འདྲ་གི་ལན་བྲིས་དེ་ནི་ཁྱེད་རང་ལོ་ལྔ་བཞི་ལྔ་ཐུག་འགྲོ་གི་རེད། དེ་ནས་རག་མ་རག་ཉེ་སོ་རེད། དེ་བྱས་པ་ཡིན་ན་དེ་ནས་ཁྱེད་རང་གཟུགས་པོ་བཅུག་ནས་དེ་ནས་སྲོག་ལ་ཉེན་ཁ་ཚ་པོ་ཡོད་རེད་ཟེར་གི་འདུག་ད་དེ་ནས་ང་རང་བློས་བཏང་ནས་དེ་ནས་བཞག་བཞག་ཡིན། བཞག་བཞག་དེ། ཨ་ནི་ཉིན་ཞག་རང་ང་ཚོ་ཁང་ཚན་ནང་ད་ཐུབ་བསྟན་དངོས་གྲུབ་གཙོ་བོ་གྱུར་པའི་ཁང་ཚན་གྱི་ཨ་ནི་ཁོ་རང་ཚོ་དགེ་བཤེས་ཚོ་རེད། ཨ་ནི་གྲྭ་པ་རྒན་པ་རེད། ཁོ་རང་ཚོ་འབའ་རུག་རུག་བྱས་ནས་ད་ཡིན་གཅིག་མིན་གཅིག་ཁྱེད་རང་མཁལ་མ་བརྗེ་པོ་རྒྱག་ཐུབ་ན་ཡག་པ་འགྲོ། དེ་ནས་ཨ་ཆེ་འུ་ཐུག་སྐད་ཆ་མ་བཤད། ཁོ་རང་ཚོ་ཡིན་ནས་ཐུགས་ཁུར་ཆེ་པོ་ཅིག་བྱས་ནས་ད་ང་རང་ཡིན་ནས་ད་ཅིག་དེ་འདྲ་བྱས་ནས་ཨ་ནི་མཁལ་མ་བརྗེས་པ་ཡིན་ན་ཨ་ནི་དེ་འདྲའི་གི་ཚན་རིག་མང་པོ་འདོན་ཡག་འདུག་ཟེར་བ་དེ་འདྲའི་གི་ཐག་ཆོད་ནས་ཨ་ནི་ང་རང་སེམས་ཁུར་ཐེབས་ནས་ད་ཅིག་ད་ང་རང་ལོ་ཁ་ཤས་དྲི་བ་འཐེན་རོགས་བྱས་ན་དེ་ནས་སང་དེ་ནས་ཨ་ནི་འདྲ་འདྲ་དང་སྐད་ཆ་ཉིན་ཞག་སྐད་ཆ་དྲི་དུས་འདྲ་འདྲ་གིས་ཁྱེད་རང་མཁལ་མ་བརྗེ་ཐུབ་ན་95%ཡ་དྲག་ཡག་གི་རེ་བ་ཡོད་རེད། ཨ་ནི་མ་བརྗེས་པ་ཡིན་ན་ཁྱེད་རང་སྲོག་ལ་ཉེན་ཁ་ཚ་པོ། ད་ཁྲག་ཤེད་200་དེ་དེ་འདྲ་སླེབས་དགོས་ན་ཁྲག་ཤེད་དེ་འདྲ་ཉེན་ཁ་ཚ་པོ་ཆགས་དགོས་ན་མཁལ་མ་བཅུག་དགོས་དེ་དེ་འདྲ་ཆགས་ཤག་དེ་ནས་འོ་དེ་འདྲ་བྱས་དུས་ད་ང་རང་ཚ་ལག་རིང་མོ་ཅིག་ཡོད་པ་ཡིན་ན་ད། ཨ་ནི་ང་རང་ལས་མཁལ་མ་ཐུགས་ཁུར་ཆེ་ཆུང་ཐོན་ནས་ཨ་ནི་གནང་མཁན་དུ་ཡོད་རུ་བྱས་ན་ད་ང་རང་གི་ཡང་ན་སྲོག་བཅད་པ་ལ་ཁྱད་པར་མི་འདུག་ད་དེ་འདྲ་བྱས་ན་ཨ་ནི་ང་རང་ཡང་འདྲ་འདྲ་གི་ཨ་ནི་ཁྱེད་རང་མཁལ་མ་བརྗེ་ཐུབ་པ་ཡིན་ན་ལོ་16་17་དེ་གནང་ད་ཡོད་མ་རེད་ཟེར་གི་འདུག་གཙོ་བོ་ཁྱེད་རང་ཐུགས་ཁུར་གནང་མཁན་དེ་ཐུགས་ཁུར་ཆེ་ཤོས་ཐོན་ནས་ཨ་ནི་ང་རང་ལ་དེ་འདྲ་གནང་ཐུབ་རོགས་ཡིན། ད་ང་རང་གི་ངོས་ནས་ད་ན། ཚ་ལག་བྲིས་ནས་དེ་འདྲ་ཚུར་ཡོད་པ་ཡིན་ན་ཕར་གསོན་ཐུབ་ཡག་གི་ཨ་ནི། དེ་འདྲ་བསམ་བཏང་གི་ཡོད། བཀའ་དྲིན་ཆེ། ངས་ཁྲག་རིགས་བྱས་ན་དེ་ནས་ཨའི་བི་འདྲེས་མ། ཨའི་བི་པོ་སི་ཊིབ་ཟེར་མཁན་དེ་རེད་ཟེར་ན་ཁྲག་བཏུས་ནས་དེ་ནས་ང་ལས་ཨ་ནི་ཨའི་གི་བི་གི་འཛོལ་གི་རེད། ཨོ་གི་ང་ལས་ཁྲག་གང་ཅིའི་ཐོག་ནས་ཁྲག་རིགས་དེ་འཛོལ་མ་རེད། ཆ་ཚང་འཛོལ་གི་རེད་ཟེར། ཨའི་བི་འདྲེས་མ་རེད་དེ་འདུག་ཨོ་ལགས་སོ། ཨ་ནི་བཀའ་དྲིན་ཆེ། འོ་ཡ་ད་གོང་དུ་གསན་པ་ནང་བཞིན་དགེ་བཤེས་ལགས་ཁོ་རང་གིས་གསུངས་པ་ནང་བཞིན་མཁལ་མ་གཉིས་ཀ་འཕྲོ་བརླག་ཐེབས་བྱས་ཨ་ནི་ཨེམ་ཆི་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་བརྗེ་པོ་བརྒྱབ་པ་ཡིན་ན་ཨ་ནི་སྲོག་ལ་ཉེན་ཁ་ཡོད་མ་རེད། གཞན་པ་སྲོག་ལ་ཉེན་ཁ་ཡོད་རེད་གསུངས་འདུག་བ། དེ་ནང་བཞིན་གྱི་ཨ་ནི་ད་དེ་གནས་ཚུལ་དེ་རྫུན་མ་ཁྱོན་ནས་མ་རེད་ཟེར་བ། དགེ་བཤེས་ལགས་ཀྱིས་ང་ད་ལྟ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལས་ཁུངས་ཀྱི་ངོས་སྦྱོར་གྱི་རྒྱབ་གཉེར་བསྐུར་གནང་སོང་། དེ་ནང་བཞིན་གྱི་ད་ལྟ་འབྲས་སྤུངས་བློ་གསལ་གླིང་ཁོ་རང་ཚོའི་གི་ངོས་སྦྱོར་རྒྱབ་གཉེར་ཡོད་རེད་པ། དེ་བསྐུར་གནང་སོང་། ཨ་ནི་དང་པོ་ངས་ངོས་སྦྱོར་རྒྱབ་གཉེར་དེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་གནང་སྐྱོར་རེད་པ། ད་བོད་གཞུང་རེད་པ། གནང་སྐྱོར་དེ་ཀློག་ཕྱིན་ད་ཟེར་བ། རྒྱ་ཆེའི་སེར་སྐྱ་མི་མང་ཡོངས་ཀྱི་སྤྱན་ལམ་དུ་ཆེད་ཞུ། དེ་ག་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་ཁང་ནས་ཕྱི་ཚེས་2025 སྤྱི་ཟླ་9 པའི་ཚེས་10འཁོད་རྒྱབ་གཉེར་གནང་བ་བཞིན་བློ་གསལ་གླིང་ཕུ་ཁང་དགེ་བཤེས་བློ་བཟང་ཐབས་མཁས་ལགས་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་པས་ད་ཆ་གང་མགྱོགས་མཁལ་མ་བརྗེ་སྒྱུར་མ་ཐུབ་ཚེ་སྲོག་ཤོར་རྒྱུའི་ཉེན་ཁ་ཆེ་བས་ཡིད་སྐྱོ་བའི་གནས་ཚུལ་དངོས་བདེན་ལ་སོང་། གཞན་དོན་གྱི་བསམ་པས་ཀུན་ནས་བསླངས་པའི་རྒྱ་ཆེའི་སེར་སྐྱ་མི་མང་ནས་མཁལ་མ་ཞལ་འདེབས་གནང་མཁན་ཡོད་ཚེ་གནང་ཐབས་ཡོང་བའི་རྒྱབ་གཉེར་དུ་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཕྱི་ལོ་2025 སྤྱི་ཟླ་9 པའི་ཚེས་10ལ། འོ་འདྲ་ཤག་དེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ནི་བོད་གཞུང་ཡོད་པ་དེ་འགོ་འཛིན་གྱི་ས་གནས་འགོ་འཛིན་གྱི་གནང་སྐྱོར་རེད་ཟེར་བ་བཞག་བཞག་ཡོད་པ་ཁྱེད་རང་ཚོ་གཟིགས་ན་ཞུ་རྫུན་མ་འདི་བཅས་ཡོད་མ་རེད་ད། དེ་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཡོད་པ་དེ་ནས་རྒྱབ་གཉེར་གནང་སྐྱོར་འདི་ག་རེ་འདུག་ཞུས་པ་ཡིན་ན་ཀློག་བྱས་རེད་པ། གུས་མོས་ཀློག་བྱས། མཚུངས་མེད་མཆོག་ཏུ་བཀུར་འོས་རྒྱལ་ཕྱི་ནང་གང་སར་བཞུགས་པའི་བོད་དང་ཧི་མ་ལ་ཡའི་མི་རིགས་གཙོས་གཏོང་ཕོད་ཅན་ཡོངས་ཀྱི་སྙན་ལམ་དུ་ཆེད་ཞུ། འབྲས་སྤུངས་བློ་གསལ་གླིང་ཕུ་ཁང་དགེ་བཤེས་བློ་བཟང་ཐབས་མཁས་ཁྲག་རིགས་AB positive blood ལགས་ཀྱི་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་ཅིང་ད་ཆ་མཁལ་མ་མགྱོགས་མྱུར་བརྗེ་སྒྱུར་མ་བྱས་ན་སྲོག་ཉེན་ལ་ཐུག་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་པ་དངོས་འབྲེལ་དང་དགེ་བཤེས་ལགས་ཀྱང་མཁལ་མ་བརྗེ་སྒྱུར་ཐུབ་པའི་རེ་འདུན་ཤུགས་དྲག་འདུག་པར་བརྟེན། འཛམ་གླིང་ཡུལ་གྲུ་ཁག་ཏུ་བཞུགས་པའི་གཏོང་ཕོད་ཅན་གྱི་བོད་རིགས་གཙོས་ལྷག་བསམ་ཅན་དག་ལ་མཁལ་མ་སྦྱིན་གཏོང་ཡོང་བའི་གསོལ་འདེབས་སུ་འབྲེལ་གཏུག་ཁ་པར་9535858444 ཡང་ན་7619105356 འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་ཁང་ནས་ཕྱི་ལོ་2025 སྤྱི་ཟླ་9 པའི་ཚེས་10ཉིན་ཟེར་བ། བྱས་ཙང་ཨ་ནི་གོང་དུ་གུས་མོས་ཀློག་པ་དེ་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་དེ་ནང་བཞིན་གྱི་བོད་གཞུང་གིས་ཨ་ནི་གནང་པའི་ངོས་སྦྱོར་གྱི་རྒྱབ་གཉེར་རེད་ཟེར་བ། ད་གནས་ཚུལ་དེ་དྲང་པོ་དྲང་བཞག་རེད་ཤག་དགེ་བཤེས་ལགས་ཁོང་མཚོན་པ་ཡིན་ན་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་བྱས་ཨ་ནི་སྲོག་ལ་ཉེན་ཁ་ཐུག་བསྡད་ཤག་བྱང་ཆུབ་ཀྱི་སེམས་དཔའ་གཏོང་ཕོད་ཅན་གྱི་བོད་རིགས་སྤུན་ཟླ་ཡིན་ནའི་འདྲ། ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུན་ཟླ་སུ་ཡིན་པ་ཡིན་ནའི་ལས་ཨ་ནི་གཏོང་ཕོད་ཅན་འདྲ་ཡོད་པ་ཡིན་ན་ཨ་ནི་དགེ་བཤེས་ལགས་ལ་འབྲེལ་བ་གནང་རོགས་གནང་། ཁ་པར་འདྲ་དེ་བཞག་བཞག་ཡོད་ཟེར་བ། འབྲས་སྤུངས་བློ་གསལ་གླིང་ལ་ཡོད་རེད། ཁོ་རང་གི་ཁྲག་དེ་AB positive blood ཟེར་གྱི་འདུག་ཨ་འདྲ་རེད་ཤག་གང་མགྱོགས་མགྱོགས་ཁོང་ནད་དེ་ནས་ཐར་པ་དང་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་ཚ་མ་ཡོང་བའི་སྨོན་ལམ་རྒྱག་པ་ཡིན་ད། འོ་འདྲ་རེད་ཤག་ཁོ་རང་ཚོ་བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཁྱེད་རང་ཚོས་གང་མང་མང་བརྒྱུད་བསྐུར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།